ཐ་སྙད་གླེང་མོལ་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་བ་རིག་འཛིན་ཡིན། ད་རིང་གི་ང་ཚོའི་ལས་རིམ་གྱི་སྐུ་མགྲོན་དེ་བསྟན་འཛིན་རྣམ་རྒྱལ་ལགས་ཡིན། བསྟན་འཛིན་རྣམ་རྒྱལ་ལགས་ཡིན་པ་ཡིན་ན་རྒྱ་གར་ནང་གི་འཕྲུལ་རིག་སློབ་གྲྭ་རྩེ་ཕུད་དེ་ནས་གློག་ཆས་འཕྲུལ་རིག་གམ་Electrical Engineering་ཐོག་ལ་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་ཚད་མཐོ་གནང་ཡོད་པ་དང་། དེའི་རྗེས་ལ་ཁོང་གིས་ལོ་4་ཙམ་རིང་འཕྲིན་གཏོང་ཡོ་བྱད་དང་འབྲེལ་བའི་ཡང་བཟོ་ཚོང་ལས་ཁང་ཅིག་ནང་ལོགས་ལ་ཉམས་ཞིབ་པ་རྒན་པའི་ཕྱག་ལས་ལོ་མང་པོ་ཅིག་གནང་ཤག་དེང་སྐབས་ཁོང་གྲོང་ཁྱེར་སྦེང་ལོར་ནང་ལོགས་ལ་རྟེན་གཞི་བྱས་པའི་ཀམ་པུ་ཊར་ནང་ཆས་བཟོ་སྐྲུན་བྱེད་མཁན་ཨིན་ཊེལ་བཟོ་ཚོང་ཁང་ནང་ལོགས་ལ་ཕྱག་ལས་གནང་མུས་རེད། ད་རིང་བསྟན་འཛིན་རྣམ་རྒྱལ་ལགས་མཉམ་དུ་ཁོང་གི་སློབ་སྦྱོང་གི་བརྒྱུད་རིམ་དང་ལས་ཀའི་ཉམས་མྱོང་སོགས་ཀྱི་ཐད་ལ་གླེང་མོལ་ཞུ་གི་ཡིན། བསྟན་འཛིན་རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀུན་བཟང་རིན་ཆེན་ལགས། བསྟན་འཛིན་རྣམ་རྒྱལ་ལགས་ཡིན་པ་ཡིན་ན། འཛམ་གླིང་ནང་གི་འཕྲུལ་ཆས་དང་འབྲེལ་བ་ཡོད་པའི་བཟོ་ཚོང་ལས་ཁང་ཆེ་ཤོས་ཅིག་ནང་ལོགས་ལ་ཕྱག་ལས་གནང་གི་ཡོད་པ་སོང་ཙང་། ང་ཐོག་མ་ད་ཅིག་བཀའ་འདྲི་ཞུ་ཡས་འདི་ནས་འགོ་བཙུགས་ན་ཡག་ས་རེད། ཨིན་ཊེལ་བཟོ་ཚོང་ཁང་གིས་ཅིག་ད་གཙོ་བོ་ག་རེ་བཟོ་གི་ཡོད་རེད། ག་རེ་བཙོང་གི་ཡོད་རེད། དེ་དང་ཆབས་ཅིག་ཨིན་ཊེལ་བཟོ་ཚོང་ལས་ཁང་གི་ཅིག་ངོ་སྤྲོད་སྙིང་བསྡུས་ཤིག་གནང་དང་། ད་ཨིན་ཊེལ་ཞུ་མཁན་དེ་མདོར་བསྡུས་ཀྱིས་ཞུས་པ་ཡིན་ན། ཨ་རི་གི་ཚོང་འབྲེལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་ནས་ཁོ་རང་གི་ཚོང་འབྲེལ་དེ་ད་འཛམ་གླིང་ནང་ཞུས་པ་ཡིན་ན་ལུང་པ་63་ལ་ཁོང་ཚོ་གི་ཚོང་འབྲེལ་གྱི་ལས་ཀ་བྱེད་མཁན་མི་དང་ཁོ་རང་ཚོ་གི་ཡིག་ཚང་ད་ལྟ་ཡོད་པ་ར་ག་རེད་ཤག་འདི་ནས་ཁོང་ཚོ་གི་ད་ལས་ཀ་བྱེད་མཁན་མི་ག་ཚོད་འདུག་ཞུས་ན། སྤྱིར་བཏང་ནས་འཛམ་གླིང་ཡོངས་ལ་མི་140,000་ཟ་མ་ཟིན་མི་ཅིག་ཡོད་ས་རེད་ལགས། ད་ཕྱག་ལས་གཙོ་བོ་དེ་ག་རེ་གནང་གི་ཞུས་ན། ཁོང་ཚོས་ལེབ་ཊོབ་དང་། ང་ཚོས་ད་ལྟ་ལེབ་ཊོབ་ཞུ་ཡ་དང་། འདི་ནས་PC་ཞེས་ཀམ་པུ་ཊར་ཞུ་ཡ་རེད་བ། དེ་ཚོ་གི་ནང་ལོགས་ལ་སྙིང་བཟོ་རོགས་བྱེད་ཡོད་རེད་བ། ད་ང་ཚོས་ཨིན་ཇི་སྐད་ལ་ཞུས་པ་ཡིན་ན་processors། ད་འདི་ཁོང་ཚོས་བཟོ་གི་ཡོད་རེད་ལགས། འཛམ་གླིང་ནང་ལ་ལེབ་ཊོབ་དང་processors་80%་སྙིང་འདི་ང་ཚོའི་ཨིན་ཊེལ་ཞུ་མཁན་དེ་བཟོ་གི་འདུག་ཅིག་ཨིན་ཊེལ་བཟོ་ཚོང་ལས་ཁང་ལ་འཛམ་གླིང་གི་ས་ཁུལ་ཁག་མང་པོ་ཅིག་ནང་ལོགས་ལ་ཡན་ལག་ལས་ཁུངས་ཁྱོན་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། ད་ཡན་ལག་ལས་ཁུངས་འཛམ་གླིང་གི་ས་ཁུལ་ཁག་མང་པོ་ཅིག་ནང་ལོགས་ལ་ཡན་ལག་ཧ་ཅང་མང་པོ་ཡོད་པ་སོང་ཙང་། ཅིག་ཡན་ལག་ལས་ཁུངས་ཚང་མའི་ལས་ཀའི་ངོ་བོ་དེ་གཅིག་པ་རེད་པས། ལས་ཀ་གཅིག་པ་བྱེད་ཀྱི་ཡོད་རེད་པས། ཡང་ཅིག་ལས་ཀ་བགོ་བཤའ་བརྒྱབ་ནས་ཡོད་རེད་པས། སྤྱིར་བཏང་ནས་ཞུས་པ་ཡིན་ན་ད་ལས་ཀ་བགོ་བཤའ་རྒྱག་རྒྱུ་འདྲ་བོ་ཅིག་རེད་ཤག་ལགས། ལས་ཀ་གལ་ཆེ་ཤོས་ད་སྙིང་བཟོ་རོགས་ཅིག་བཟོ་མཁན་གཙོ་བོ་ཅིག་ཨ་རི་དང་ཨི་ཟི་རལ་ནང་ལ་འདུག་ལགས། རྒྱ་གར་དང་ཅིག་ཨེ་ཤི་ཡ་ནང་། ང་ཚོའི་ཨེ་ཤི་ཡ་ནང་ཡོད་ཀྱོག་གི་ལུང་པ་དེ་ཚོ་ཅིག་ཡང་ལས་ཀ་ཅིག་ཁོ་སྙིང་བཟོ་དུས་རོགས་པ་དགོས་ཡ་ཅིག་ཡོད་རེད་བ། དེ་ཚོ་ང་ཚོ་གི་རོགས་པ་སྤྲད་ཡ་ཅིག་བྱས། སྙིང་བཟོ་ཡ་གཙོ་བོ་དེ་ད་processor་བཟོ་ཡ་ཅིག་རེད་བ། ད་སྙིང་ཞུ་དུས་ངས། རེད་བ་ལགས། འོ་དེ་ཨ་རི་དང་འདི་རེད་ཤག་ད་ཨི་ཟི་རལ་ཞུ་མཁན་དེ་ལགས། ད་ག་གཉིས་དེ་གཙོ་བོ་བྱས། དེ་ནས་ལུང་པ་གཞན་པ་ཁག་ལ་ཡོད་ཀྱོག་དེ་ཚོ་ཁོ་ལ་རོགས་པ་བྱེད་མཁན་ད་ལས་རོགས་འདྲ་བོ་དེ་འདྲ་རེད། ཨིན་ཊེལ་བཟོ་ཚོང་ལས་ཁང་གི་གཙོ་བོ་དེ་ད་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ཅིག་ངོ་སྤྲོད་གནང་བ་རེད། ཅིག་ད་འདི་འདྲ་བྱེད་དུས་ཙམ་པ། ད་བསྟན་འཛིན་ལགས་ཕྱག་ལས་གནང་ས་དེ་རྒྱ་གར་གྲོང་ཁྱེར་སྦེང་ལོར་ནང་ལ་རྟེན་གཞི་བྱས་པའི་ཨིན་ཊེལ་བཟོ་ཚོང་ལས་ཁང་གི་ལས་ཁུངས་ཡན་ལག་ནང་ལོགས་ལ་ཕྱག་ལས་གནང་གི་ཡོད་པ་སོང་ཙང་། སྦེང་ལོར་ནང་ལ་རྟེན་གཞི་བྱས་པའི་ཨིན་ཊེལ་བཟོ་ཚོང་ལས་ཁང་གི་ཅིག་ལས་ཀ་གཙོ་བོ་དེ་ག་རེ་བྱེད་ཀྱི་ཡོད་མེད་ཅིག་གསུངས་གནང་དང་། དེ་དང་ཆབས་ཅིག་ད་ལས་ཁུངས་འདི་གི་ཡན་ལག་ལས་ཁུངས་འདི་ནང་ལ་ཁྱོད་རང་སྒེར་གྱི་ལས་ཀ་ད་ཅིག་ལས་འགན་གཙོ་བོ་དེ་ག་རེ་རེད་པས། སྤྱིར་བཏང་ནས་རྒྱ་གར་ནང་ལ་ལས་ཀ་ག་རེ་བྱེད་ཞུས་པ་ཡིན་ན། ད་ཕྱིས་སུ་ད་ལྟ་ཨིན་ཊེལ་གྱི་དམིགས་ཡུལ་དེ་ག་རེ་ཡོད་ཞུ་ན། ད་ལྟ་ལེབ་ཊོབ་དང་PC་གི་ད་ཀམ་པུ་ཊར་ཞུ་ཡ་དེ་ཚོའི་ཚོང་དེ་ཏོག་ཙམ་ཉུང་རུ་འགྲོ་གི་རེད། ད་མི་འཛམ་གླིང་ནང་མི་མང་པོ་ཅིག་དེང་སང་ཐོན་པའི་ཅ་ལག་གསར་པ་ཊེབ་ལེཊ་ཞུ་ཡ་དང་མོ་བཱལ་དེ་ཚོ་བེད་སྤྱོད་བཏང་དུས། རྒྱ་གར་ནང་ལ་ཕྱིས་སུ་ད་ལྟ་འདི་གི་ད་ཊེབ་ལེཊ་དང་མོ་བཱལ་ཁོང་ཚོའི་གི་སྙིང་བཟོ་རོགས་དེ་རྒྱ་གར་ནང་ལ་ཁོང་ཚོས་འགོ་བཙུགས་འདུག་ད་དེ་ནས་འདི་བྱས། ཚོགས་པ་གཅིག་གིས་ག་རེ་ཞུ་གི་ཡོད་ཟེར་ན། རྒྱ་གར་ནང་ལ་ད་ལྟ་སྙིང་དེ་ལ་དགོས་ཡ་ད་ང་ཚོ་གི་མི་མང་པོ་གཅིག་གིས་གཟིགས་ཡོད་ཀྱི་རེད། སྤྱིར་བཏང་ནས་ལེབ་ཊོབ་དང་ཀམ་པུ་ཊར་དེ་ཚོའི་ནང་ལོགས་ལ་འདི་ལྗང་གུ་གྲུ་བཞི་ཞིག་འདུག་ག་བོར་ཌི་འདི་འདྲའི་ལྗང་གུ་གྲུ་བཞི་དེ་ང་ཚོས་ཞུ་ཡ་ལ་མ་དར་བོར་ཌི་ཟེར། ད་འདི་ང་ཚོ་གི་བཟོས་རྒྱ་གར་ནང་ལ་བཟོས་ཀྱི་ཡོད་རེད། ཨ་རི་གི་སྙིང་འདི་བཟོ་དུས་སྙིང་འདི་ད་འགྲོ་གི་འདུག་འགྲོ་གི་མི་འདུག་ལྟ་ས་ཅིག་ཡོད་རེད་པ། འདི་ཁོ་ལྟ་ས་ཅ་ལག་འདི་ང་ཚོས་རྒྱ་གར་ནང་བཟོས་ཀྱི་ཡོད་རེད། འདི་བཟོས་ཚར་བའི་གཞུག་ཁོང་ཚོས་འགྲོ་གི་ཡོད་ན་འགྲོ་གི་ཡོད། འགྲོ་གི་མེད་ན་འགྲོ་གི་མེད། འདིའི་སྒང་བརྟག་དཔྱད་བྱས་ཚར་དུས་འདིའི་སྒང་འགྲོ་གི་ཡོད་ན་ང་ཚོས་བཟོས་ཀྱོག་ཅ་ལག་འདི་ང་ཚོས་ཀྱི་ཕར་ད་མི་མང་ལ་དགོས་ཡག་གི་ལེབ་ཊོབ་བཟོ་མཁན་ཀམ་པ་ནི་ད་བཟོ་གྲྭ་དེ་ཚོ་HP་ཡིན་ནའི་རེད། ཌེལ་ཡིན་ནའི་རེད། དེ་ཚོ་ལ་ང་ཚོས་འདི་ང་ཚོས་བཟོས་ཀྱོག་དེ་མ་དཔེ་ལ་ཕར་ཁོང་ཚོ་ལ་བཏང་གི་ཡོད་རེད། ཁོང་ཚོས་དེ་ལ་དཔེ་ཅིག་ལྟ་ནས་ཁོང་ཚོས་བཟོ་གི་ཡོད་རེད། ད་ག་རང་། ད་ཨིན་ཊེལ་བཟོ་ཚོང་ལས་ཁང་དེ་ཅིག་རྒྱ་ཁྱོན་ཆེན་པོ་ག་ཚོད་ཡོད་མེད་ཅིག་བསྟན་འཛིན་ལགས་གསུངས་རེད། དེ་དང་ཆབས་ཅིག་ད་ཨིན་ཊེལ་བཟོ་ཚོང་ལས་ཁུངས་དེ་ལས་ཁང་དེ་འཛམ་གླིང་ཁྱོན་ཡོངས་ནང་ནས་བཟོ་གྲྭ་ ཅིག་ད་སྐད་གྲགས་ཆེ་ཤོས་གྲགས་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་སོང་ཙང་ལས་ཁུངས་འདིའི་ནང་ལ་བཟོ་ཚོང་ལས་ཁང་འདིའི་ནང་ལོགས་ལ་ལས་ཀ་རག་ཡ་ག་ལ་གང་འཚམ་དཀའ་ལས་ཁག་པོ་ཡིན་གྱི་རེད། ད་གཞི་རྐང་བསྟན་འཛིན་ལགས་ཡིན་པ་ཡིན་ན་སློབ་སྦྱོང་གི་ཅིག་གནས་ཚད་ག་ལ་གང་འཚམ་མཐོ་བོ་ཡོད་པ་དང་། ལྷག་པར་དུ་ཅིག་ལས་ཀའི་ཉམས་མྱོང་ཡང་ཅིག་ག་ལ་གང་འཚམ་མང་པོ་ཡོད་རེད། ད་ཡིན་པ་ཡིན་ནའི་ཅིག་ད་ངས་གོང་ལ་ཞུས་པ་ནང་བཞིན་བཟོ་ཚོང་ལས་ཁང་སྐད་གྲགས་ཆེན་པོ་འདི་འདྲས་ཅིག་ནང་ལ་ལས་ཀ་ཅིག་འཚོལ་བ་ཡིན་ན་ཁོ་འགྲན་བསྡུར་ཡང་ག་ལ་གང་འཚམ་ཤུགས་ཆེན་པོ་ཅིག་བྱེད་དགོས་ཀྱི་རེད་བསམ་གྱི་འདུག་ད་འདི་ནས་ཅིག་ཁྱོད་རང་ལ་ཇི་ལྟར་ཨིན་ཊེལ་བཟོ་ཚོང་ལས་ཁུངས་ནང་ལ་ལས་ཀ་རག་སྟངས་དེ་སྐོར་ལ་ཅིག་ངོ་སྤྲོད་ཅིག་གནང་དང་། ཨིན་ཊེལ་ཞུ་ཡ་ཁོང་ཚོ་གི་ཨ་ནི་མི་མང་མི་ལས་ཀ་བྱེད་མཁན་ཡར་བདམས་དུས་ཁོང་ཚོས་ཅིག་ད་སོ་སོའི་སྔོན་ནས་འདི་ན་ད་ཁོང་ཚོའི་བཟོ་གྲྭའི་ནང་ཡོད་ཀྱོག་མི་ངོ་ཤེས་ཀྱོག་ནི་སློབ་སྦྱོང་ཡག་པོ་ཡོད་ཀྱོག་ད་ཁོང་ཚོའི་འབྲེལ་བ་ཡོད་ཀྱོག་འདི་འདྲས་ཀྱི་མི་དེ་འདྲས་ཕ་གིའི་ནང་ལ་ཡོད་ན་རེད་བ། ཨ་ནི་ཏིས་ཁོ་རང་ཡང་ཡར་ཚུད་ཡ་ཏིས་མགྱོགས་པར་བྱས་རེད་བ། ཨ་ནི་སྟབས་བདེ་ཡོད་རེད་བ། ཨ་ནི་སྔོན་མ་ངེད་ཀྱི་སློབ་གྲྭ་འདི་མཐོ་སློབ་ལ་གཙུག་ལག་སློབ་གྲྭ་ཆེན་མོ་ལ་ཨ་ནི་ངེད་ཀྱི་མཱས་ཊར་ཌིག་རི་འདི་བྱེད་དུས་རེད་བ། ཨ་ནི་ངའི་རོགས་པ་གཅིག་ཁོ་རང་ཕ་གིར་ཚུད་པ་རེད། སློབ་གྲྭ་ནས་ཁ་ཐུག་ཚུད་པ་རེད། ཨ་ནི་ཁ་སང་ཉེ་ཆར་ང་རང་ཁོ་རང་འབྲེལ་བ་བྱུང་སོང་ལོ་གཅིག་སྔོན་ལ། ཨ་ནི་ཁོ་རང་ལ་ངེད་ཀྱི་ཨ་ནི་ངེད་ཀྱི་ད་ང་ཨིན་འདྲས་ཨིན་འདྲས་ཕ་གིར་ཡོང་འདོད་འདུག་ཟེར་བ། ཨ་ནི་ཁོ་རང་ལ་ཞུ་དུས་ཨ་ནི་ཁོ་རང་གིས་འགྲིག་གི་རེད། ངས་ཁོང་ཚོ་གི་ཨ་ནི་ཡ་ཁོང་ཚོ་གི་ཡིག་ཚང་ནང་ཡར་ཞུ་དགོས་གསུངས། ཨ་ནི་འདིའི་རྗེས་ལ་ཉི་མ་ཁ་ཤས་རྗེས་ལ་ཁོང་ཚོ་ཡ་ཁོ་རང་ཚོས་ཞུ་དུས་ཨ་ནི་ཁོ་རང་ཚོས་ང་ཚུར་སྐད་བཏང་ནི་རེད་བ། ཁ་པར་ནང་ལ་དང་པོ་ཉིད་ལ་ཨ་ནི་ཁ་པར་ནང་ལ་དུས་སུ་ད་དྲི་བ་དྲིས་ལན་དེ་བྱུང་སོང་། ཨ་ནི་འདིའི་རྗེས་ལ་ཕར་ཕ་གིར་རང་ཁོང་ཚོའི་ཡིག་ཚང་ནང་ཕར་འགྲོ་ནས་ཨ་ནི་ཁོང་ཚོས་ད་མི་བཞིས་ཀྱིས་ཨ་ནི་ཕར་དྲི་བ་ཆུ་ཚོད་6་རང་ག་མི་བཞིས་ཀྱིས་ཨ་ནི་གཅིག་གིས་གཅིག་གུ་གཅིག་གིས་ཨ་ནི་དྲི་བ་དྲིས་ནས་ཉི་མ་ཕྱེད་ཀ་ཙམ་དྲི་བ་དྲིས་ནས་ཁོང་ཚོས་དེ་འདྲ་བྱས་ནས་གདམ་གི་ལགས་སོ། གདམ་སྟངས་དེ། ལགས་སོ་ལགས་སོ། ཨིན་ཊེལ་གྱི་བཟོ་ཚོང་ལས་ཁུངས་འདི་ནང་ལ་ཅིག་ད་ལྟའི་ཆ་ལ་བོད་པ་ལས་ཀ་བྱེད་མཁན་གཞན་པ་ཡོད་རེད་པས། ད་བོད་པ་ལས་ཀ་བྱེད་མཁན་ད་ངས་ད་ལྟ་སྔོན་མ་དེ་བ་ཨ་རི་དེ་བ་ལ་གཅིག་ཡོད་ས་རེད་ལགས་འོང་། གོ་ཡ་བྱུང་ཡ་ལ་ད་ཕྱིས་སུ་མེད་ས་རེད་ལགས་འོང་། ལགས་ལགས། ད་བསྟན་འཛིན་ལགས་ཡིན་པ་ཡིན་ན་ཡང་ཅིག་ཆུང་དུས་ནས་ཚན་རིག་ལ་དབྱིངས་དང་དོ་སྣང་ཆེན་པོ་ཡོད་མཁན་ཅིག་ཡིན་ས་རེད། སོང་ཙང་ཅིག་ད་ཚན་རིག་ལ་ཚན་རིག་ཐོག་ལ་ཅིག་ལྷག་པར་དུ་འཕྲུལ་རིག་དང་འབྲེལ་བའི་འཕྲུལ་ཆས་དང་འབྲེལ་བའི་ཡང་ཚན་རིག་ཐོག་ལ་ཅིག་དོ་སྣང་དང་དབྱིངས་ཆེན་པོ་ཡོང་ཡ་དེ་ག་འདྲ་བྱས་ནས་འགོ་བཙུགས་ཡོད་ན། ད་དབྱིངས་དང་དོ་སྣང་ཆེན་པོ་བྱུང་ཡས་དེ་ལ་ཅིག་ཁྱོད་རང་སྒེར་ལ་ཤུགས་རྐྱེན་འདྲ་བོ་དེ་གཙོ་བོ་ག་ནས་བྱུང་ཡོད་ན། ལྟེ་བ་བྱས་ན་ཆུང་དུས་ནས་ང་རང་ཅིག་རྩེད་མོ་རྩེ་ཡ་ང་ཚོའི་སྤུ་གུ་རྩེད་མོ་རྩེ་ཡ་ཡོད་རེད་བ། ག་རི་བྱུང་ནས་རེད། ང་ཚོ་གི་མེ་མདའ་བྱུང་ནས་རེད། ད་དེ་ཚོ་ང་སྔོག་ཡ་དགའ་བོ་ཞེ་པོ་ཡོད། སྤྱིར་བཏང་ནས་སྔོག་རེད་བ། ནང་ལོགས་ལ་ཁོ་ཅིག་ག་རི་དེ་འགྲོ་གི་ཡོད་ན་འགྲོ་སྟངས་ག་རེ་རེད་འདུག་ལྟ་ཡ་ཅིག་ཡོད་རེད་བ། དེ་འདྲའི་དགའ་བོ་ཡོད། སྤྱིར་བཏང་ནས་ཆུང་དུས་སྒང་རེད་བ། ཨ་ནི་ད་འདི་དགའ་བོ་ཡོད། ཨ་ནི་འདི་ཅིག་ཕལ་ཆེར་ད་ག་རང་གི་ཅིག་སེམས་ནང་ལ་ཨིན་འདྲས་ག་ལ་བ་ཅིག་འདོད་པ་སྐྱེ་ཡ་ཅིག་ཡོད་ར། འདི་འདྲའི་ཐོག་ལ་ལས་ཀ་བྱས་འདི་འདྲས་ཅིག་རེད་བསམ་གི་འདུག་ཨ་ནི་གཉིས་པ་འདི་ཨ་ནི་འཛིན་གྲྭ་ད་ཕལ་ཆེར་འཛིན་གྲྭ་བདུན་པ་བརྒྱད་པ་སླེབས་དུས་ཨ་ནི་ང་རང་ཅིག་ཨང་རྩིས་དང་ཚན་རིག་ལ་ཏིས་ང་རང་ཤེས་བདེ་པོ་ར་ཅིག་རེད་བ། སློབ་ཕྲུག་གཞན་པ་བརྩིས་ན་ཏིས་ཤེས་བདེ་པོ་བྱས། འཛིན་གྲྭ་ནང་ལ་ཏིས་ཨང་ཀི་ཡག་པོ་ཡར་གནས་ཐུབ་མཁན་ཨང་གྲངས་ཡག་པོ་གནས་ཐུབ་མཁན་ཡིག་ཚད་ལ་ཡིན་ནའི་རེད་བ། ཨ་ནི་འཛིན་གྲྭ་ནང་ལ་ཡང་སྤུ་གུ་གཞན་པ་ལ་ཕར་ཡི་ཏིས་བསླབ་ཐུབ་མཁན་ཨིན་འདྲས་འདྲ་བོ་ཅིག་ད་ཚོར་བ་ཅིག་སྐྱེས་ནས་ང་རང་ད་ཨོ་ད་འདི་ལམ་ཁ་འདིའི་སྒང་ལ་འགྲོ་ན་ཡག་པོ་འདུག་བསམ་ནས་ཁ་ཅིག་ན་ང་རང་ནུས་པ་འདི་འདུག་ནང་ལོགས་ནས་རེད་བ། ཨ་ནི་འདི་འདྲས་ཅིག་བསམ་བློ་སྐྱེས་ནས་ཆགས་སོང་། ཤུགས་རྒྱག་དགོས་ཡ་རྒྱུ་མཚན་ཅིག་ག་རེ་ཆགས་ཞུ་ན། ང་རང་ཨ་ཅག་ལགས་ཀྱི་སྔོན་མ་ཨ་ཅག་ལགས་ཡི་ད་ཚན་རིག་ད་ག་རང་ཐེ་དུས་ང་འཛིན་གྲྭ་10་པ་ཡོད་དུས་ཨ་ཅག་ལགས་འཛིན་གྲྭ་12་11་རེད་བ། ཨ་ནི་ཨ་ཅག་ལགས་ཀྱིས་ད་ཅིག་སློབ་གསོ་རྒྱབ་ད་ཚན་རིག་ལ་འགྲོ་ན་ཨ་ནི་སློབ་སྦྱོང་ག་འདྲས་བྱེད་དགོས་ཡོད་མེད། ཨ་ནི་མང་ལོས་བྱེད་དགོས་ཡོད་མེད་རེད་བ། ཨ་ནི་འདི་ནས་ཚན་རིག་ལ་འགྲོ་ན་ལམ་ཁ་ག་འདྲས་ག་འདྲས་ཡོད་མེད། ཨ་ནི་ཨ་ཅག་ལགས་ཀྱིས་བསླབ་བྱ་དེ་འདྲས་བསྐྱོན་ནས་ཨ་ནི་འདི་ཕན་ཡག་པོ་ཐོགས་སོང་ལགས་འོང་། ལགས་ལགས་སོ། བསྟན་འཛིན་ལགས། ད་ཁྱོད་རང་ཚན་རིག་ཐོག་ལ་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་དུས་ཡུན་རིང་པོ་ཅིག་གནང་ཤག་ད་སློབ་སྦྱོང་གནང་ས་དེ་རྒྱ་གར་ནང་གི་ཡང་ཅིག་མཐོ་རིམ་སློབ་གྲྭ་ཟེར་ནས་མི་འདུག་ཅིག་གཙུག་ལག་སློབ་གྲྭ་རྩེ་ཕུད་དེ་འདྲ་ཅིག་ནས་སློབ་སྦྱོང་གནང་ཡོད་པ་སོང་ཙང་། ཅིག་གཞི་རྩའི་བོད་པའི་ད་རྒྱ་གར་སྤུ་གུ་མང་པོ་ཅིག་མཉམ་དུ་ལོ་མང་པོ་ཅིག་རིང་ལ་སློབ་སྦྱོང་གནང་ཡོད་པ་སོང་ཙང་། ཅིག་གཞི་རྩའི་བོད་པའི་སློབ་གྲྭ་དང་རྒྱ་གར་སློབ་གྲྭ་སློབ་ཕྲུག་ཚོའི་བར་ལ་ཅིག་བསམ་བློ་བཏང་སྟངས། སློབ་སྦྱོང་བྱེད་སྟངས། མི་ཚེའི་མདུན་ལམ་ད་ཇོབ་ཀེ་རི་ཡར་ཐོག་ལ་ཅིག་བསམ་བློ་བཏང་སྟངས་དང་འཚོལ་ཞིབ་བྱེད་སྟངས་སོགས་ཀྱི་ཐོག་ལ་ཁྱད་པར་ཆེ་བ་འདྲ་བོ་ཅིག་ག་རེ་ག་རེ་གཟིགས་སོང་། ལགས། ད་འདི་ཞུས་པ་ཡིན་ན་སྤྱིར་བཏང་ནས་ད་ང་ཚོའི་ང་སྔོན་མ་རྒྱ་གར་ནང་ལ་རྒྱ་གར་གྱི་ད་འཛིན་གྲྭ་12་ད་མ་སུ་རི་བོད་ཁྱིམ་བྱས་པ་རེད་བ། ཨ་ནི་འདིའི་རྗེས་ལ་ད་ཅིག་ཕ་གིའི་རྒྱ་གར་ནང་ལ་དང་པོ་འགྲོ་དུས་ཁོ་ཅིག་འཛིན་གྲྭའི་ནང་ལ་སློབ་ཕྲུག་དེ་ཚོ་དཔེ་སློབ་སྦྱོང་ཐོག་ལ་ཕར་ཚུར་ག་ལབ་དགོས་རེད། ད་ཕྲག་དོག་ཞུ་དགོས་རེད། འགྲན་བསྡུར་ཞེ་པོ་ཞིག་འདུག་ང་ཚོ་བོད་པའི་ནང་མེད་པ་ནང་བཞིན་རེད་བ། ཨ་ནི་ད་ཁོང་ཚོ་ཅིག་ ལོ་3་གྱི་རྗེས་ལ་ཁོང་ཚོ་ག་པར་འགྲོ་གི་ཡོད་མེད་སོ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 ་གི་ད་ལྟ་ལོ་3་སྔོན་ནས་ལྟ་ཡ་བྱས་རེད་བ། དཔེ་བཞག་ན་ངས་གི་ད་ལྟ་ང་འཛིན་གྲྭ་12་ཚར་ནས་འདི་མཐོ་སློབ་ལོ་4་བྱས་པའི་རིང་བྱས་པའི་སྐབས་སུ་ཨ་ནི་ངས་གི་འཛིན་གྲོགས་དེ་ཚོས་ཨ་ནི་ད་ལོ་4་ཚར་ན་ཨ་ནི་ང་ག་པར་འགྲོ་གི་ཟེར་བ། ང་ག་པར་ཅིག་ལ་འགྲོ་གི་ནོ་སྐྱོ་འདི་འཛིན་རིམ་ལོ་དང་པོ་དེ་ནས་ཁོང་ཚོས་ལྟ་གི་འདུག་བ། ཨ་ནི་ཏག་ཏག་ལྟ་ཡ་བྱས། ཨ་ནི་ད་ག་ནང་བཞིན་ཅིག་ཁོ་སློབ་སྦྱོང་ཐེ་བ་དེ་འདྲ་གནང་དགོས་ཡོད་ན་ཕྱི་ལོགས་ནས་དེ་ཚོ་ལེན། ཨ་ནི་དེ་ནས་ཡང་ཕྱི་རྒྱལ་གྱི་སློབ་གྲྭ་ཆེན་མོ་ད་རྒྱ་གར་ནང་མིན་པ་བྱས་རེད་བ། ཕྱི་རྒྱལ་དེ་བ་སློབ་གྲྭ་ཆེན་པོ་དེ་འདྲ་ཡིན་ན་སློབ་གྲྭ་ཆེན་པོའི་ད་ག་རང་གི་ནང་ལ་དགེ་རྒན་གྱི་མིང་པས་ཁོང་ཚོ་ལ་ལབ་ཡག་འདུག་སྤྱིར་བཏང་ནས། ང་ཚོ་བོད་པའི་གི་སྤུ་གུ་ཡིན་ན་ད་ང་ཀོ་ལེཇ་སློབ་གྲྭ་མཐོ་སློབ་དེ་འདྲ་ཅིག་ལ་འགྲོ་གི་མ་གཞི། འདིའི་ནང་ལོགས་ཀྱི་སློབ་གྲྭ་དེ་གི་ཨ་ནི་དགེ་རྒན་ཡག་ལོས་ཡོད་མེད། སློབ་གྲྭ་དེ་ལ་སྤྱིར་བཏང་ནས་མཐོང་ག་འདྲས་ཡོད་མེད་རེད་བ། འཛམ་གླིང་ནང་མཐོང་ག་འདྲས་ཡོད་མེད་དེ་ཚོ་ང་ཚོ་ཞེ་དྲག་ལྟ་གི་མ་རེད་བ། བསྟན་འཛིན་ལགས། ད་གོང་ལ་ཅིག་རྒྱ་གར་སློབ་ཕྲུག་ཚོ་དང་བོད་སློབ་ཕྲུག་ཚོའི་བར་ལ་བསམ་བློ་བཏང་སྟངས་དང་སློབ་སྦྱོང་བྱེད་སྟངས་སོགས་མང་པོ་ཅིག་ཐོག་ལ་ཅིག་གསུངས་སོང་། ད་ཁྱོད་རང་ད་ངས་གོང་ལ་ཞུས་པ་ནང་བཞིན་ཅིག་རྒྱ་གར་སློབ་ཕྲུག་མང་པོ་ཅིག་མཉམ་དུ་དུས་ཡུན་ལོ་རིང་པོ་ཅིག་ལོ་ཡུན་རིང་པོ་ཅིག་སློབ་སྦྱོང་གནང་ཡོད་པ་སོང་ཙང་། ཁྱོད་རང་སྒེར་ལ་ཅིག་རྒྱ་གར་སྤུ་གུ་མང་པོ་ཅིག་མཉམ་དུ་སློབ་སྦྱོང་གནང་བའི་བརྒྱུད་རིམ་ལ་ཅིག་སྒེར་ལ་ཉམས་མྱོང་ཟེར་ནས་མི་འདུག་ཅིག་སྒེར་ལ་ཅིག་སློབ་གསོ་འདྲ་བོ་ཅིག་ག་རེ་བྱུང་སོང་བས། ད་སྤྱིར་བཏང་ནས་སྒེར་ལ་འདྲའི་ཉམས་མྱོང་འདྲ་བོ་ད་ག་རེ་བྱུང་ཞུས་ན། ང་ཚོ་བོད་པའི་སྤུ་གུ་ནང་ཡིན་ན་ར་སློབ་སྦྱོང་ཡག་པོ་ཅིག་བྱེད་མཁན་ཡིན་ན་ད་ཁོ་ཅིག་ཕོ་རོག་དཀར་པོ་འདྲ་བོ་བརྩི་གི་རེད་བ། ད་དེ་རྒྱ་གར་ནང་ལ་ཡིན་ན་ར་སྤུ་གུ་འཛིན་གྲྭ་མ་ཡོང་མཁན་ཅིག་ཁོ་ཅིག་སློབ་སྦྱོང་ཡག་པོ་མ་བྱེད་མཁན་ཅིག་ཡིན་ན་ད་ཁོ་ཕོ་རོག་དཀར་པོ་ཆགས་ཀྱི་འདུག་བ། སློབ་སྦྱོང་བྱེད་མཁན་དེ་མང་ང་ཡོད་དུས། བོད་པའི་ནང་ལ་ཡིན་ན་ཅིག་ང་ཚོ་བོད་པའི་སློབ་གྲྭ་ཚོ་ཡིན་ན་ད་སློབ་སྦྱོང་ཡག་པོ་བྱེད་མཁན་དེ་ཕོ་རོག་དཀར་པོ་ཆགས། མ་བྱེད་མཁན་མང་ང་ཡོད་དུས། ཨ་ནི་གཉིས་པ་དེ་ལ་ག་རེ་མཐོང་ཞུས་ན། རྒྱ་གར་སྤུ་གུ་དེ་ཚོ་ད་ཅིག་ཁོ་སློབ་སྦྱོང་ཅིག་བྱེད་དུས་རེད་བ། སློབ་སྦྱོང་བྱེད་དུས་ཨ་ནི་སློབ་སྦྱོང་དེ་ད་ག་རང་བྱེད་པ་མ་གཞི་ཨ་ནི། ད་ཁོས་ལས་ཀ་གཞན་པ་ཅིག་ལས་ན་རེད་བ། ལས་ཀ་གཞན་པ་དེ་གལ་ཆེ་རེད། སློབ་སྦྱོང་དེ་གལ་ཆེ་རེད། ཁོང་ཚོས་ཧ་གོ་ནས་ད་ག་རང་སློབ་སྦྱོང་ད་ག་རང་ག་ལ། ད་བོད་པའི་ནང་ཡིན་ན་ང་ཚོ་ཅིག་ག་རེ་བ་ད་གལ་ཆེ་ལོས་བརྩི་ཡ་ཅིག་ཡོད་ར། སློབ་སྦྱོང་གལ་ཆེ་རེད། ཅིག་ཡང་ལས་ཀ་ད་ལྟ་དོན་འཁྱོལ་དེ་གལ་ཆེ་རེད། ད་དེ་ཚོ་ང་ཚོས་བོད་པའི་ནང་ལ་དབྱེ་བ་ཞེ་དྲག་བཅད་གི་མི་འདུག་ག་བོད་སྤུ་གུ་ཡིན་ན། ད་དེ་ཚོ་ཅིག་དབྱེ་བ་བཅད་དགོས་ཡ་ད་གལ་ཆེ་ལོས་ལྟ་དགོས་ཡ་དེ་ཚོ་ང་ཡག་པོ་ཤེས་སོང་ལགས་འོང་། ལགས་ལགས། བསྟན་འཛིན་ལགས། ད་ཅིག་ད་གཞི་རྩའི་སློབ་ཚན་ག་རེ་ཡིན་ནའི་ཅིག་གི་ཐོག་ལ་རིགས་གཅིག་རྐང་འཛིན་བྱས་ནས་སློབ་སྦྱོང་ཚད་མཐོ་བོ་བྱས་པ་ཡིན་ན་ཅིག་ནང་གི་ཆ་རྐྱེན་དང་ཕྱིའི་མཐུན་རྐྱེན་སོགས་མང་པོ་ཅིག་འཛོམས་དགོས་ཀྱི་རེད། ད་ཅིག་ཚན་རིག་ཐོག་ལ་གཞི་རྐང་ཅིག་ཚན་རིག་ཐོག་ལ་ཡང་སློབ་སྦྱོང་ཚད་མཐོ་བོ་ཅིག་བྱེད་དགོས་ཀྱི་ཡོད་ན་མཐུན་རྐྱེན་གཙོ་བོ་དེ་ད་ག་རེ་འཛོམས་དགོས་ཀྱི་འདུག་བསམ་གྱི་འདུག་ད་སྤྱིར་བཏང་ནས་ཚན་རིག་ཡིན་ནའི་རེད། ད་ངས་འདུག་ལྟ་དུས་སློབ་སྦྱོང་ག་རེ་བྱེད་ནའི་རེད། ད་ཚན་རིག་ཡིན་ནའི་རེད། དཔེ་བཞག་ན་ཟ་ཁང་ནང་ལ་མ་བྱན་ཅིག་བྱས་པ་ཡིན་ནའི། ད་ཁོ་གཅིག་ཤེས་ཡག་གི་འདོད་པ་ཅིག་ཡོད་རེད་བ། ཤེས་ཡག་འདོད་པ་དེ་དགོས་འདུག་སོ་སོ་ལ་ཁ་ཅིག་ཡིན་ན། ཤེས་ཡག་འདོད་པ་དེ་མེད་ནི་ཨ་ནི་གཅིག་ཤེས་ཡག་གཅིག་སྦྱང་ཡག་སོ་སོ་སྦྱང་ཡག་དེ་བྱས་ན་རེད་བ། ཨ་ནི་ཁོ་ཤེས་དཀའ་ལས་ཁག་པོ་ཆགས་ཀྱི་འདུག་དེ་ཤེས་ཡག་འདོད་པ་དེ་ཡོད་ན་ཨ་ནི་ཁོ་གཅིག་ཤེས་བདེ་པོ་བྱས་རེད་བ། ཨ་ནི་ཁོ་རྒྱུན་རིང་པོ་སེམས་ནང་བསྡད་ཀྱི་འདུག་བ། ཤེས་འདོད་ཤེས་དེ་ག་ལ་རྒྱུན་རིང་པོ་བསྡད། ཨ་ནི་ལོ་4-5་འགྲོ་ནས་ཁོ་དྲན་པ་མ་བརྗེད་ཡག་ཆགས་ཀྱི་འདུག་བ། ཤེས་ཡག་འདོད་པ་དེ་ཡོད་ན། ད་གལ་ཆེ་ཤོས་དེ་འདོད་པ་དེ་རེད་བསམ་གྱི་འདུག་རེད་བ། ཨ་ནི་གཉིས་པ་དེ་འདོད་པ་དེ་ཡོད་པ་མ་ཚད་ཡང་ཁོ་ཤེས་འདོད་ལ་ཨ་ནི་བརྒྱུད་པ་དང་ཨ་ནི་ཁོ་གི་ཤེས་དགོས་ཡ་གི་ལམ་ཁ་ག་འདྲས་ཤིག་འདུག་རེད་བ། ཨ་ནི་འདི་འདྲའི་ལམ་ཁ་མགྱོགས་པ་ག་རེ་འདུག་རེད་བ། ཤེས་བདེ་ག་འདྲས་འདུག་དེ་ཚོ་གཅིག་ལྟ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཤེས་འདོད་འདོད་པ་ཡོད་ན་ལམ་སང་སྦྱང་ཡ་མིན་པ་བྱོས་ར། ཁོ་དང་པོ་ཉིད་ལ་སྦྱང་སྟངས་ག་འདྲས་རེད་འདུག་དེ་ཚོ་ལྟ་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་འོང་། ལགས་ལགས་སེ། བསྟན་འཛིན་ལགས། ད་ཅིག་ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ཚན་རིག་ཐོག་ལ་ཅིག་ཞེ་པོ་ཅིག་དོ་སྣང་ཤུགས་ཆེན་པོ་མེད་པའི་རྣམ་པ་ཅིག་ཡོད་རེད། དཔེར་ན་ད་བོད་པའི་སློབ་གྲྭ་ཁག་ནས་ལོ་ལྟར་སློབ་ཕྲུག་ཐོན་ཡོང་མཁན་གྱི་གྲངས་འབོར་དེ་ལོ་ལོ་ལ་ཅིག་མང་རུ་འགྲོ་གི་ཡོད་རེད་དེ། རྒྱ་གར་ནང་ལ་ཡིན་ནའི་རེད། བལ་ཡུལ་ནང་ལ་ཡིན་ནའི་རེད། བོད་པའི་སློབ་གྲྭ་ཁག་ནང་ལ་ཚན་རིག་དགེ་རྒན་ཡང་ཅིག་མ་རག་པའི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་པའི་གནས་ཚུལ་འདི་འདྲ་ཐོན་ཡོང་གི་འདུག་སོང་ཙང་ཅིག་ད་མ་འོངས་པ་ལ་ཚན་རིག་གི་སློབ་ཚན་བྱེ་བྲག་པ་གཅིག་གི་ཐོག་ལ་རིགས་གཅིག་རྐང་འཛིན་བྱས་ནས་སློབ་སྦྱོང་ཚད་མཐོ་བོ་བྱེད་ཀྱི་འདོད་པ་ཡོད་པ་དང་འདུན་པ་ཡོད་པ་ཚོ་ལ་ཁྱོད་རང་གིས་ད་ཅིག་འདས་པའི་ཉམས་མྱོང་ལ་གཞིགས་པའི་ཐོག་ནས་ལམ་སྟོན་དང་སློབ་གསོ་ག་རེ་གནང་ཡོད་པས། ད་སྤྱིར་བཏང་ནས་ང་ཚོ་ད་སློབ་གྲྭ་ངས་འདི་ང་རང་སྔོན་མ་སློབ་གྲྭ་འདི་སློབ་གྲྭ་འཛིན་གྲྭ་12་ཐོན་ནས་ཨ་ནི་ཚན་རིག་ད་ཕར་མཐོ་སློབ་ལོ་4་བྱེད་གར་འགྲོ་དུས། ངས་ག་རེ་མཐོང་ཞུས་ན་རེད་བ། སྤྱིར་བཏང་ནས་ང་ཚོའི་གི་བོད་པའི་སྤུ་གུའི་ཨ་ནི་ལྟ་བ་འཁྱེར་སྟངས་ཅིག་ཡོད་རེད་བ། དང་པོ་སློབ་གྲྭ་མཐོ་སློབ་ལ་དང་པོ་འགྲོ་དུས་ལྟ་བ་འཁྱེར་སྟངས་འདི་གཅིག་ད་འཛིན་གྲྭའི་ནང་ལ་གཅིག་ལམ་སང་མ་ཤེས་ཡ་ཅིག་ཡོད་རེད་བ། དེ་དགེ་རྒན་གྱིས་བསླབ་དུས་ད་རྒྱ་གར་སྤུ་གུ་དེ་ཚོ་གཅིག་ཁོང་ཚོ་གི་ཕ་མས་ཡིན་ནའི་རེད། སོ་སོ་སྤུན་ཀྱག་ཡིན་ནའི་ཁོང་ཚོ་གི་འཛིན་གྲྭ་11་12་ཡིན་དུས་ཁོང་ཚོ་གི་ཤུགས་རྒྱག་དུས་ཁོ་གཅིག་རྨང་གཞི་དེ་ཡག་པོ་ཡོད་དུས། ང་ཚོའི་བོད་པའི་སྤུ་གུ་འདི་གམ་རྨང་གཞི་ཡག་པོ་མེད་དུས་ཁོ་ཕ་གའི་ཧོབ་ག་ལ་སླེབས་དུས་ཤེས་ཡ་དེ་དཀའ་ལས་ཁག་པོ་འདུག་བ། ཁོ་རྒྱ་གར་ཕྲུ་གུ་མགྱོགས་པོ་ཤེས་ང་ཚོ་ཏིས་ཉི་མ་ཁ་ཤས་ཤིག་འགོར་ཡིན། ད་འདི་འདི་འདྲས་བྱེད་དུས་ཕྲུ་གུ་མང་པོ་ཅིག་སེམས་ནང་ལ་འདི་སྐྱེ་གི་ཡོད་ས་རེད། ཕལ་ཆེར་ད་ང་ཤེས་ཐུབ་ས་མ་རེད། ང་ཅིག་ཁོང་ཚོའི་རྐུབ་ལ་རྗེས་ལུས་ཐེབས་ཀྱི་འདུག་བསམ་ནས་ཨ་ནི་མ་བྱེད་མཁན་ད་ཡོད་ར། ཨ་ནི་འདི་ནས་ཏིས་འཛིན་གྲྭ་ནང་འགྲོ་ཡ་མ་བྱུང་མཁན་འགྲོ་ད་འཐུས་ཤོར་འགྲོ་མཁན་འགྲོ་ཆགས་ཀྱི་འདུག་བ། ད་འདི་འདྲས་ཡིན་དུས་ཅིག་སློབ་གྲྭ་མཐོ་སློབ་ལ་དང་པོ་འགྲོ་དུས་ལྟ་བ་འདི་འཁྱེར་སྟངས་འདི་ཁྱད་པར་ཞེ་པོ་འདུག་ཁ་ཅིག་ཞུས་ན་ཁོ་མ་ཤེས་ནས་ད་ཁོ་ང་ཕ་གི་ང་ཕ་གི་སྦྱང་ག་སླེབས་ཡིན་བསམ་ནས་རེད་བ། ཉི་མ་གཅིག་ཁོང་ཚོ་ཉི་མ་གཅིག་མ་ཤེས་ནས་ང་ཉི་མ་གཅིག་གཉིས་ནས་མ་ཤེས་ནས་ངས་གལ་ཡོད་མ་རེད་ཟེར་བ། ང་ཕ་གི་སྦྱང་ག་སླེབས་ཡིན། ང་ཕ་གི་འགྲན་བསྡུར་ལྟ་ག་སླེབས་ཡོད་མ་རེད་ཟེར། ང་ཚོ་དེ་འདྲས་ལྟ་བ་འཁྱེར་སྟངས་འདི་ཁྱད་པར་ཞེ་པོ་ཞིག་འདུག་ལྟ་བ་འཁྱེར་སྟངས་འདི་བྱས་འདི་ནས་མུ་མཐུད་ནས་སློབ་སྦྱོང་བྱས་འཇོག་ལ་གལ་ཆེན་པོ་རེད། འདི་སོང་ཙང་ད་ཚན་རིག་ནང་འཛུལ་བ་ཡིན་ན་ལྟ་བ་འཁྱེར་སྟངས་འདི་ཁྱད་པར་གཅིག་བྱས། འདི་ནས་བརྩོན་འགྲུས་ཡག་པོ་བྱེད་དགོས་རེད། འདི་ནས་གཅིག་འཛིན་གྲྭའི་ནང་ལ་སློབ་ཕྲུག་ལ་ཕར་ཚུར་ག་ལ་བ་གཅིག་འབྲེལ་བ་ཤུགས་ཆེན་པོ་བྱེད་ཡ་ད་རེད་བ། ཨ་ནི་སློབ་ཕྲུག་ཡག་ག་དེ་ཚོ་ལ་མིག་དཔེ་ལྟ་ཡ་ད། ང་རང་བྱུང་ནས་མིག་ལགས་སོ། བསྟན་འཛིན་ལགས། ཡག་ག་དེ་ཚོ་ལྟ་ནས་ཁྱད་པར་ཞེ་པོ་བྱུང་། བསྟན་འཛིན་ལགས། ད་གོང་ལ་ཁྱོད་རང་གིས་འདི་གསུངས་སོང་། ཅིག་བོད་པའི་སློབ་ཕྲུག་ཚོས་ཀྱི་ཚན་རིག་ཐོག་ལ་ཅིག་བསམ་བློ་བཏང་སྟངས་ཟེར་ནས་མི་འདུག་ཅིག་ལྟ་བ་འཁྱེར་སྟངས་དང་། ཨ་ནི་དེ་ག་ནང་བཞིན་ཅིག་ང་རང་ཚོ་བོད་པའི་སློབ་གྲྭ་ཁག་གི་ཚན་རིག་ཐོག་ལ་རྨང་གཞི་གི་ཡང་གཞི་རིམ་གྱི་སློབ་སྦྱོང་དེ་ཞེ་པོ་ཅིག་ཡག་པོ་མེད་པའི་སྐོར་ལ་གསུངས་སོང་། ད་འདི་རྒྱུ་རྐྱེན་གཙོ་བོ་དེ་ག་བ་ལ་ཐུག་ཡོད་རེད་དགོངས་ཀྱི་འདུག་བས། ཅིག་ཚན་རིག་ཐོག་ལ་བསམ་བློ་བཏང་སྟངས་ཅིག་རྒྱ་གར་ཕྲུ་གུ་དང་འགྲན་བསྡུར་བྱས་པ་ཡིན་ན་ཞེ་པོ་ཅིག་ཡག་པོ་མེད་པ་དང་། ཨ་ནི་དེ་ག་ནང་བཞིན་གཞི་རིམ་གྱི་རྨང་གཞི་གི་ཚན་རིག་ཐོག་གི་སློབ་སྦྱོང་དེ་ཡག་པོ་མེད་པ་དེ་ཅིག་ང་རང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཐུགས་ཞིབ་ཅིག་གནང་བ་ཡིན་ན་འཐུས་ཤོར་དེ་ག་ནས་འགྲོ་གི་རེད་དགོངས་འདུག་ལ། ད་འདི་ཕལ་ཆེར་ངས་ཞུ་དུས་འདི་ཕལ་ཆེར་འདི་ཡིན་ས་རེད། ད་གཅིག་ད་ང་ཚོའི་གི་དགེ་རྒན་གྱི་མར་གཅིག་བསླབ་དུས་སློབ་གསོ་བསླབ་སྟངས་ཅིག་ཡོད་རེད་བ། འདི་ཁྱད་པར་གཅིག་འགྲོ་གི་འདུག་ཨ་ནི་གཉིས་པ་ནས་གཅིག་ཁོང་ཚོའི་ཁོར་ཡུག་ཅིག་ཡོད་རེད། སློབ་གྲྭའི་ཁོར་ཡུག་ཁོར་ཡུག་ད་ག་རང་ལ་ཁྱད་པར་ཞེ་པོ་འགྲོ་གི་ཡོད་ས་རེད། ཕལ་ཆེར་ཁོར་ཡུག་འདི་ནང་ལ་གཅིག་ད་ཕྲུ་གུ་ལ་དོ་སྣང་ཨང་རྩིས་འདི་ཚོ་དོ་སྣང་བྱེད་བཅུག་ཡ་ཅིག་ཡོད་རེད། འཛིན་གྲྭ་རྨང་གཞི་འཛིན་གྲྭ་བདུན་པ་ནས་ཡ་རྨང་གཞི་དོ་སྣང་ཤུགས་ཆེན་པོ་བྱེད་བཅུག་ཡ་ཅིག་གལ་ཆེན་པོ་རེད་ཤག་ཨ་ནི་འདིའི་སྒང་ལ་སྔོན་མ་ང་ཚོ་ང་སློབ་གྲྭ་ཡོད་དུས་འདི་འདྲས་རེད། ད་དཔེ་བྱས་ན་ཅིག་ཨང་རྩིས་འདི་ཚོ་མ་ཤེས་ན་ཨ་ནི་ཕྲུ་གུ་ལ་ཉེས་རྡུང་བཏང་ནས་ཁོ་བསླབ་ཡ་ཅིག་ཡོད་རེད་བ། ཅིག་རྒྱུག་པ་གཏོར་ཉེས་པ་བཏང་བྱས་ནས། ད་འདི་ཅིག་ནོར་འཁྲུལ་འདྲ་པོ་ཞིག་མཐོང་གི་འདུག་ག་ཅི་ཞུས་ན་ཁོ་འདི་འདྲའི་རྒྱུག་པ་བཏང་བྱེད་དུས་ཨ་ནི་སང་ཉིན་ཕྲུ་གུ་གིས་ཨ་ནི་དེ་རྒྱུག་པ་འདི་ཐར་ཡ་དོན་དག་ཁོས་ཅིག་ངག་ཐོག་བརྒྱུད་ནས་ཡ་སང་ཉིན་རྒྱུག་པ་དགེ་རྒན་གྱི་སྡུག་བསྔལ་དེ་ཐར་ཡ་དོན་དག་ཡ་ངག་ཐོག་བརྒྱུད་ནས་སླེབས་ཀྱི་རེད་བ། ཁོ་གིས་ད་ཅིག་རྨང་གཞི་དངོས་གནས་ཁོའི་གི་རྒྱུ་མཚན་སྦྱང་དགོས་ཡ་རྒྱུ་མཚན་ག་རེ་ཡོད་ཀྱོ། རྒྱུ་མཚན་འོ་འདི་དགོས་ཟེར་བ་ན། མ་སྦྱངས་ནས་སླེབས་ཀྱི་རེད། ད་འདི་སོང་ཙང་ཁོ་ཅིག་དགེ་རྒན་གྱི་བསླབ་སྟངས་དང་། ཨ་ནི་དགེ་རྒན་གྱི་སྤྱི་བཏང་ནས་སློབ་གྲྭ་ནང་ལ་དགེ་རྒན་ཨང་རྩིས་འདྲ་པོ་ཅིག་ན་ཨ་ནི་དགེ་རྒན་གྱི་ཉི་མ་ཉི་མ་ཨང་རྩིས་བསླབ་ཡ་དེ་གི་མཉམ་པོ་ཨ་ནི་ཨང་རྩིས་ཡག་པོ་སྦྱངས་ན་ཨ་ནི་རྗེས་མ་ལས་ཀ་ག་རེ་ག་རེ་ཡོད་མེད་ཅིག་ཡོད་རེད་བ། ཨ་ནི་བདུན་ཕྲག་རེ་རེ་ཟླ་བ་2་ནང་དེ་སློབ་ཚན་གཅིག་ཨ་ནི་ཉི་མ་གཅིག་ཨ་ནི་ཨང་རྩིས་ཡག་པོ་བྱུང་ན་ཨ་ནི་རྗེས་མ་ལས་ཀ་ག་འདྲས་ག་འདྲས་ཡོད་མེད་ཅིག་རེད་བ། དེ་འདྲའི་ཐོག་ལ་ཏིག་ཡག་པོ་བསླབ་ན་ཡག་པོ་ཡོང་ས་རེད། ད་རིང་གི་དྲ་བརྙན་ལས་རིམ་གྱི་བཀའ་འདྲི་ཞུ་ས་དེ་རྒྱ་གར་གྲོང་ཁྱེར་སྦེང་ལོར་ནང་ལ་རྟེན་གཞི་བྱས་པའི་ཨིན་ཊེལ་བཟོ་ཚོང་ལས་ཁང་ནང་ལ་ཕྱག་ལས་གནང་མཁན་བསྟན་འཛིན་རྣམ་རྒྱལ་ལགས་རེད། བསྟན་འཛིན་རྣམ་རྒྱལ་ལགས་ཀྱིས་ང་ཚོའི་དྲ་བརྙན་ལས་རིམ་ལ་ཕེབས་ནས་གནད་དོན་མང་པོ་ཞིག་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་གནང་ཞུ་གི། བསྟན་འཛིན་རྣམ་རྒྱལ་ལགས་ཐུགས་རྗེ་གནང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས། རྣམ་པ་ཚང་མ་བཞུགས་གདན་འཇགས་དགོས། སྐུ་ཁམས་བཟང་།